སོ་སོ་ལ་མཚམས་མཚམས་རྐྱེན་ངན་དང་གོད་ཆག་དེ་འདྲའི་འཕྲད་ན་ཞེ་དྲག་སྡུག་བསྔལ་བྱེད་རྒྱུ་མ་རེད། ཡག་པོ་རེད་ད། ཤི་ནས་གཉིད་ཅིག་སད་ཀྱི་རེད། གཞན་ཤི་རྒྱུ་དྲན་གྱི་མ་རེད་བ། རྐྱེན་ངན་གོད་ཆག་ཅིག་སླེབས་དུས་ཨ་ནི་ཧོན་འདྲ་ཅིག་ཐོར་ན་ཨ་བསམ་ནས་གཞན་དག་མ་བྱུང་ན་ཟླ་བ་ཁ་ཤས་ནང་ལ་ཅིག་གཉིད་འདྲ་ཅིག་སད་ཀྱི་འདུག་བ། གཞན་ཡོང་གི་མ་རེད། སྡུག་བསྔལ་བདེ་བའི་ངོ་སྤྲོད་ཡིན་ཟེར་ལབ་རེད། སྡུག་བསྔལ་ཟེར་དེ་ང་ཚོ་མི་དགོས་ཅིག་རེད་བ། ཡིན་ན་སྡུག་བསྔལ་ཅིག་བྱུང་དུས་ནི་བདེ་བ་ཟེར་མཁན་དེ་གལ་ཆེན་པོ་ཡིན་པ་དེ་ནི་ངོ་སྤྲོད་ཆགས་ཀྱི་ཡོད་རེད། སྡུག་བསྔལ་བདེ་བའི་ངོ་སྤྲོད་ཡིན། རེད་བ། ཨ་ནི་སྡུག་བསྔལ་སྡིག་པའི་ཕྱགས་ཤིང་ཡིན། རེད་བ། རྐྱེན་ངན་བྱང་ཆུབ་ལམ་ཁྱེར་ཡིན། རེད་བ། ཨ་ནི་དེ་འདྲ་བྱེད་དུས་དུས་ཚོད་སླེབས་པའི་སྐབས་ལ་མ་དགའ་བ་བྱེད་རྒྱུ་ཡོད་མ་རེད། དུས་ཚོད་ཚང་མ་ཕན་ཐོགས་ཞེ་པོ་ཅིག་ཡོད་དེ་གི་འགྱུར་བ་འགྲོ་དེ་ངེས་ཅིག་ད་དུས་ཚོད་ནས་ང་ཚོ་ཤེས་པ་བྱས་ནས། ད་སྡོམ་འདྲ་ཅིག་བརྒྱབ་པ་ཡིན་ན། དཔེར་ན་ད་དེ་རིང་ཁྱེད་རང་ཉི་མ་མཐའ་མ་དེ་ཡིན་པ་ཆ་བཞག་ད་སང་ཉིན་ཤི་ཡིན་པ་ཆ་བཞག་དེ་རིང་ཉི་མ་མཐའ་མ་ཡིན་ན་ལས་ཀ་ག་རེ་བྱེད་ས་རེད། དེ་བསམ་བློ་བཏང་དགོས་ད། འཆི་བ་མི་རྟག་པ་བསམ་བློ་བཏང་བཏང་བཏང་ཟེར་ཏེ་མདོར་བསྡུས་ནས་ངས་ལབ་པ་ཡིན་ན། སང་ཉིན་ཁྱོད་རང་ཤི་ཐག་ཆོད་ནས་ཤི་ཡ་ཡིན་ན། ད་ལས་ཀ་ག་རེ་ཅིག་བྱེད་ས་རེད། རྒྱག་རེས་རྒྱག་ས་རེད་པས། གཅིག་གཅིག་ལ་ཐུབ་ཚོད་བཏང་ས་རེད་པས། པེ་ཤག་གི་དོན་དག་ལ་མ་བིན་བཤད་ས་རེད་པས། མིང་གི་དོན་དག་ལ་རྒྱུག་ས་རེད་པས། རྒྱུག་གི་མ་རེད་དེ། ད་དཔེ་དེ་མི་རྟག་པ་ཟེར་མཁན་དེ་གཅིག་ཤེས་ན་དང་པོ་ཆོས་ལ་འཇུག་པའི་རྒྱུ་བྱེད་ཟེར། དང་པོ་ཆོས་ལ་འགྲོ་ཐུབ་པའི་མི་རྟག་པའི་བཀའ་དྲིན་གྱིས་ཆོས་ལ་འགྲོ་ཡ་དེ་བསམ་བློ་འཁོར་གི་རེད། བར་དུ་ཆོས་ལ་གནས་པའི་རྒྱུ་བྱེད། བར་དུ་ཆོས་བྱེད་པའི་སྐབས་ལ་ཡང་ནི་འགྱུར་བ་མེད་པ་བསྡད་ཐུབ་ཡས། ཞེ་པོ་ཅིག་གལ་ཆེན་པོ་རེད་བ། འོ་དེ་འདྲ་ཡིན་དུས་དུས་ཚོད་ཡང་སེ་བསམ་བློ་བཏང་ཡ་དེ་གལ་ཏེ་དངངས་སྐྲག་ལངས་ཡ་སྐད་ཆ་མ་རེད། དངོས་ཡོད་གནས་ཚུལ་བསམ་བློ་བཏང་ནས། དངོས་ཡོད་གནས་ཚུལ་བསམ་བློ་བཏང་ནས། ངས་དེ་སྒྲུང་ཅིག་བཤད་གོ། དངངས་སྐྲག་དང་དཀའ་ངལ་ཡོང་དུས། དཀའ་ངལ་ཡོང་དུས་རང་བཞིན་གྱིས་འཆམ་མཐུན་མ་བྱེད་རང་བྱེད་རེད། ང་ཚོ་ད་གཏམ་དཔེ་ཟེར་དགོས་རེད་གཅིག་ཡོད་པ་བོད་པས། ཐང་བདེ་མོ་འགྲོ་དུས་གླུ་ཨ་ལ་ཐ་ལ་ཟེར། འགག་དོག་པོ་སླེབས་དུས་ལྷ་ཨོ་རྒྱན་པད་མ་ཟེར་བྱོས་བ། ཐང་བདེ་མོ་འགྲོ་དུས་ཅིག་ཤེས་མེད་པ་འདྲ་ཅིག་ཁྲིད་ནས་འབོར་ཤོར་རེ་ཅིག་ཤེས་ག་ཅིག་སྐད་ཆ་བཤད་དུས་ཁོ་རེ་ཨ་ཁོ་རེ་ཟེར་ག་ཅིག་ཅིག་རྫིག་པོ་འདྲ་ཅིག་བྱེད་ག་བྱེད་ག་རེད་བ། འགག་དོག་པོ་སླེབས་དུས་ཨ་ནི་ཨོ་རྒྱན་རིན་པོ་ཆེ་དྲན་དགོས་རེད། སངས་རྒྱས་བཅོམ་ལྡན་འདས་དྲན་དགོས། རྒྱལ་བ་རིན་པོ་ཆེ་དྲན་དགོས། འདི་མ་གཏོགས་སྐྱབས་མཁན་ཡོད་མ་རེད། དེ་དུས་ཚོད་སྔ་སང་སང་ནས་ཤེས་ན། ཕན་ཐོགས་ཞེ་པོ་ཡོད་རེད། འཆམ་མཐུན་དེ་ནས་ཡོང་གི་རེད། དེ་མ་གཏོགས་དེ་ག་ས་འཆམ་མཐུན་བྱེད་དགོས་རེད་ད་ཟེར་ལབ་ནས་ཕན་ཡ་ཡོད་མ་རེད། བསམ་བློ་བཏང་། སོ་སོ་ནང་གི་འབྱུང་བ་བཞི་ལྔ་དེ་འཆམ་མཐུན་མེད་ན་སོ་སོ་ཞིག་རེད་མགྱོགས་པོ། ད་ལྟ་དཔེར་ན་འདི་ནས་འཕྲོས་ནས་ངས་ད་དྲན་གི་དྲན་གི་བཤད་བཞག་ན་ཁྱད་པར་གང་ཡང་མི་འདུག་དཔེར་ན་ང་ཚོས་ད་ལྟ་གཞིས་ཆགས་ནང་ལ་ངས་འདི་དྲན་བསྡད་ཡོད། གཅིག་བྱས་ན་བླ་མ་ལགས་ཀྱིས་ལས་འགུལ་མང་པོ་བྱེད་ཀྱི་འདུག་བ། དེ་འདྲའི་ཐོག་ནས་བྱས་ཡོང་གི་རེད། ཁྱེད་རང་ཚོར་བྱས་ཡོང་གི་རེད། ལས་ཀ་ཁ་ཤས་ཅིག་ང་ཚོ་མ་བྱས་བསྡད་རེད་མ་གཏོགས་བྱས་ན་ལམ་སང་བྱེད་ཐུབ་ཡས་འགྱུར་བ་བཏང་ཐུབ་ཡས་དེ་འདྲས་འདུག་དཔེར་ན་ད་ལྟ་ངས་ད་མང་པོ་འདུག་དེ་འདྲས་ཆུང་ཆུང་ཅིག་བཞག་བཞག་པ་ཡིན་ན། ཀོ་ཀ་ཀོ་ལ་ཞིག་ཡིན་ད་དེ་འདྲའི་དེང་སང་ཞེ་པོ་ཅིག་བཙོང་བསྡད་ཀྱི་འདུག་བ། དེ་ད་ནས་བཟུང་སྟེ་འཐུང་གི་མེད། བཀག་ཐུབ་ན་ཡང་ཁྱེད་རང་ཚོ་འཕྲོད་བསྟེན་ལ་ཕན་གྱི་རེད་དེ། ད་འདི་དཔེ་མཚོན་གཅིག་བཞག་རེད་ད། ད་དེ་ལ་སོགས་པ་མང་པོ་ཞེ་པོ་ཅིག་ཕྱི་ལོགས་ལ་ཁྲ་ཁྲ་བྱེད་ཀྱི་ཡོད་ནས་ཕུ་རུ་ཊི་ཇུས་དང་གཅིག་ད་མང་པོ་རེད་ཟེར་ན་ཉོས་ནས་པེ་ཤག་འགྲོ་དགོས་རྒྱུ་ན་ཚ་ཕོག་དགོས་རྒྱུ་ག་རེ་བྱེད་དགོས་རེད་ད། ད་ང་ཚོ་བསམ་བློ་མ་བཏང་དུས་ཁོ་སྙིང་རྗེ་བོ་རེད་ཅིག་འདུག་བ། པགས་པ་དེ། གཞན་དག་ག་གེ་ཡོད་མ་རེད་དེ། ཨ་མི་རི་ཀ་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་ད་ང་ཡང་སེ་འགྲོ་གི་ཡོད་རེད་དེ། དེ་ལ་ཁོ་ཚོས་བརྟག་དཔྱད་བྱས་རེད། ཆུ། ཀོ་ཀ་ཀོ་ལ་ཀོག་ད་འདྲ་མི་འདྲ་འདུག་བ། དེ་ཚང་མ་འཕྲུལ་ཆས་སྒང་ནས་བརྟག་དཔྱད་བྱས་ནས་ཡག་ཤོས་ག་རེ་རེད་ཟེར་དུས་ཆུ། ཡག་ཤོས་ཆུ་རེད་དེ་ཡོད་རེད། ཨེ་ནི་བྱུང་བྱུང་བྱུང་ན་ཆུ་འདི་བསྐོལ། ཨེ་ནི་ཚ་བོ་ཚ་བོ་མ་བཏུང་བྱས་བསྐོལ་གྲང་། བསྐོལ་གྲང་ཡང་སེ་དུ་མང་པོ་བཏུང་དགོས་རེད་ཉི་མ་རེ་ལ། ལུས་ཀྱི་ལུས་ང་ཚོ་གཟུགས་པོ་འདི་70%ལྷག་ཙམ་ཆུ་གིས་བཟོས་བཞག་ཡོད་རེད། འདི་70%ཡས་མས་འདི་ཆུ་འདི་བསྡད་དགོས་རེད་རྟག་པ་རེད། ཆུ་འདི་ཕར་དོན་འགྲོ་དུས་ལམ་སང་ཁ་གསང་དགོས་རེད། ད་ཐབས་ལམ་ག་རེ་ཡོད་རེད་ཟེར་ན། ཐབས་ལམ་ག་རེ་ཆུ་འཐུང་དགོས་མེད་དེ་ག་འདྲས་ཧ་གོ་རེད་ཟེར་ན་ཁ་སྐོམ་སྐོམ་བར་དུ་བསྡད་རྒྱུ་ཡོད་མ་རེད་ད། ཁ་སྐོམ་པའི་སྐབས་ལ་ད་ཆུ་དགའ་རོགས་ཉུང་པོ་ཆགས་པ་རྟགས་རེད། ད་ག་རེ་བྱེད་དགོས་རེད་ཟེར་ན་གཞན་དག་མ་བྱུང་ན་གཅིན་པ་གཅིག་བཏང་སོང་ན་ཆུ་གཅིག་འགྲོ་གི་རེད་བ། དེའི་ཚབ་དེ་ལམ་སང་ཆུ་གཅིག་འཐུང་། ཡང་མིན་ན་གསང་སྤྱོད་ནང་འགྲོ་དུས་གཅིན་པ་གི་མདོག་དེ་ལ་བལྟས་ད། དེ་བྱ་ཁུ་མདོག་འདྲ་བོ་སེར་ཐོག་ཏུ་བྱུང་ན་ད་ཆུ་ཉུང་དྲགས་རེད་པས་དེ། ད་དེ་ལ་བརྟེན་ནས་མགོ་ན་ཚ། ཨེ་ནི་ཀླད་པ་ལས་ཀ་མ་བྱེད་ཡས། སྙིང་དང་ཀླད་པ་དེ་ཚོ་ལས་ཀ་མ་བྱེད་ཡས། ན་ཚ་ད་ང་བཤད་ན་དེ་ཁོ་རང་ག་བཤད་ན་མང་པོ་བཤད་ཡོད། འོ་བྱེད་དུས་ཆུ་ཡག་པོ་འཐུང་དགོས་རེད་ཆུ། ལུས་ཀྱི་བདེ་ཐང་ཨེ་ནི་ལྗིད་ཁོག་བཅག་ཡས་ལ་ཕན་གྱི་ཡོད་རེད། ཆུ་མང་པོ་འཐུང་ན་ཨེ་ནི་ང་ཚོ་དེ་རྒྱགས་པ་དེ་འདྲ་ཡིན་ན་ལྗིད་ཁོག་ཉུང་དུ་འགྲོ་ཡས། ཇ་དང་ཀོ་ཕི་དེ་ཚོ་འཐུང་ན་ཁོ་ཡ་ཆུད་ཟོས་འདྲ་པོ་ཅིག་རེད་བ། ཡིན་རྒྱུ་དེ་ང་ཚོ་མང་པོ་འཐུང་ན་ཕན་གི་རེད་ཟེར་ན་ཕན་གི་ཡོད། གནོད་གི་ཡོད་རེད། རྒྱགས་པ་ཆགས་ཡས་ལ་ཕན་གི་ཡོད་རེད་དེ། གཟུགས་པོ་སྐམ་པོ་ཆགས་ཡས་ལ་གནོད་གི་ཡོད་རེད་དེ། ཚན་རིག་པས་བརྟག་དཔྱད་བྱས་ནས་ལབ་ཀྱི་ཡོད་རེད། ད་ངས་དོན་དག་སྙིང་པོ་འདི་སྐད་ཆ་འདི་མང་པོ་འཕྲོས་དགོས་ཡ་མི་འདུག་སྟེ། གང་ལྟར་ངས་ག་རེ་ཟེར་དགོས་རེད་ཟེར་ན། ང་ཚོའི་བོད་མི་རིགས་རྩ་ཆེན་པོ་འདི། སོ་སོའི་ལུང་པ་འདི་རྒྱ་མིས་འཕྲོག་ཆོས་དང་རིག་གཞུང་དགོན་པ་དང་བཅས་པ་རྩ་བརླག་བཏང་། ཨ་ནི་ང་ཚོ་མི་ཡུལ་ལུང་པ་ལ་སླེབས་རེད་བ། ད་མི་ཡུལ་ལུང་པ་ལ་ང་ཚོ་མི་ཉུང་ཤས་ཅིག་མ་གཏོགས་མེད་པ་བྱས། ད་དེ་ཡང་རྒྱལ་ཁབ་ལུང་པ་མང་པོ་ཅིག་ལ་ཁར་ཕར་གི་འཐོར་ཚུར་འཐོར། ད་སོ་སོ་གི་འཚོ་བ་དང་འདི་འདྲ་བྱེད་དུས་ད་ཁག་ཡོད་ཀྱི་མ་རེད་བ། དེ་འདྲ་ཕྱིན་བྱས་ནས་ད་ང་ཚོ་མི་ཉུང་ཤས་ཡོད། མི་ཉུང་ཤས་བོད་པ་ལྷག་བསྡད་ས་ད་འཛམ་བུ་གླིང་ས་ཆ་ག་བ་ཡིན་ན་ཉུང་ཤས་ལྷག་བསྡད་མཁན་དེ་གས་ང་ཚོ་དཔེ་གྱོང་པོ་བྱེད་དགོས་རེད། མི་རིགས་གྱོང་པོ་བྱས་ནས་ང་ཚོ་ཆོལ་ཁ་གསུམ་དང་ཆོས་བརྒྱུད་བཞི་དང་ག་རེ་མ་དགོས་ག་རེ་ཡིན་ཟེར་ན་བོད་གངས་ལྗོངས་རྒྱ་མི་གིས་གཅིག་པ་གཅིག་རྐྱང་བྱས་ནས་དཔེ་བཞག་རྒྱུ་རྐྱང་རྐྱང་རེད་མ་གཏོགས་གི། ཆོལ་ཁ་ཁ་ཤས་ཀྱིས་ཡང་བྱམས་པོ་བྱས་བདག་པོ་བརྒྱབ། ཁ་ཤས་ཀྱིས་དཔེ་བྱས་འདུག་ག་རྒྱ་མི་གིས། རྒྱ་མི་གིས་དབྱེ་བ་མ་ཕྱེ་དེ་ང་ཚོ་གིས་དབྱེ་བ་ཕྱེ་གི་འདུག་ན་ལྐུགས་པ་ཟེར་དེ་ལ་ཟེར་གི་རེད་ད། དེ་འདྲ་མ་བྱེད་ཅིག་འཆམ་མཐུན་བྱེད། རྡོག་རྩ་གཅིག་སྒྲིལ་བྱེད། རྒྱ་མི་ནང་བཞིན་མི་མང་པོ་མེད་ན་འདི་སེམས་ཁྲལ་བྱེད་དགོས་མ་རེད། ང་ཚོ་བོད་པའི་ཁ་དཔེ་ལ་མི་མང་ན་རོ་མང་ཟེར་ལབ་རེད། མི་མང་བ་ཙམ་གྱིས་ཕན་ཡ་ག་གེ་ཡོད་མ་རེད། ད་རོ་མང་ནི་ཀོ་བིད་ན་ཚ་སྐབས་ལ་སྙིང་རྗེ་ད་རོ་མང་པོ་མྱང་གི་འདུག་ཨ་རྒྱ་མི། དེ་རེད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་དང་ད་བླ་ཆེན་དམ་པ་དང་དེ་ག་ནང་བཞིན་མཁས་པ་མཚན་ལྡན་མང་པོ་གིས་བསླབ་བྱ་བརྒྱབ་པ་ལ་བརྟེན་ནས། ཁོ་བོད་པའི་ཆོས་དང་རིག་གཞུང་ཧ་ལས་ཀྱི་རྩ་ཆེན་པོ་འཛམ་བུ་གླིང་གི། ད་ངས་དེ་ག་སྐད་ཆ་སྟོང་པ་བཤད་ཀྱི་མེད་ད། ང་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་འཛམ་བུ་གླིང་ས་ཆ་མང་པོར་འགྲོ་མྱོང་། ང་རང་སྒེར་གྱི་ཚེ་སྔོན་མའི་ལས་ཡིན་གྱི་རེད། མགོ་སེར་དེ་ཚོ་ལུང་པ་འདྲ་མི་འདྲ་མང་པོ་ཅིག་ལ་འགྲོ་བསྡད། དེ་མིན་ན་དཔེ་མཛོད་ཁང་ལ་དཔེ་མཚམས་མ་ཆད་ཀྱི་དྲི་བ་དྲིས་ནས་ཡོང་བསྡད་ཀྱི་འདུག་བ། དེ་ཚོ་ཚང་མ་བོད་པའི་ཆོས་དེ་གཅིག་ཕྱི་རྒྱལ་མགོ་སེར་ལོ་60་ལིམ་ཚང་གི་འདུག་ཚོ་དཔེ་མཛོད་ཁང་ལ་ཡོང་ནས་ཀ་ཁ་ག་ཟེར་སྦྱང་བསྡད་ཡོད་རེད། ང་ཚོ་བོད་པ་ཁ་དེ་ཚོ་ཡོད་མ་རྩེད་མོ་རྩེ་ནས་ཕོ་རོག་འཛིན་གྲྭ་ལས་གོ་ཀ་ཁ་ལབ་དུས། ཁོ་ཚོ་ག་རེ་དམིགས་ཡུལ་ག་རེ་ཟེར་ན་ཀ་ཁ་སྦྱངས་ནས་དེ་ནས་ག་ལེ་ག་ལེ་བོད་པའི་དཔེ་ཆ་དེ་ཚོ་ཀློག་ཐུབ་པ་བྱེད་དགོས་འདུག་བསམ་ནས་དཀའ་ལས་བརྒྱབ་བསྡད་མཁན། ད་ང་ཚོ་སྐད་ཡིག་ང་ཚོ་ཤེས་ཀྱི་རེད་བ། ཡི་གེ་ཞེ་དྲག་ཡག་པོ་མེད་ན་སྐད་དེ་ཡོད་ཡོད་པ་རེད་བ། ཏོག་ཙམ་འབད་བརྩོན་བྱས་ན། ཨ་ནི་སློབ་དཔོན་རིན་པོ་ཆེ་གི་པདྨ་བཀའ་ཐང་ནང་ལ་འདུག་བ། ཆོས་མཐོང་ཆོས་ཀློག་ཆོས་བཤད་བྱེད་ཟེར་འདུག་བ། ཆོས་ཀློག་གཅིག་གཅིག་ལ་ཆོས་འགྲེལ་བཤད་རྒྱབ། ཚོགས་པ་དེ་འདྲ་བཟོས་ནས་གཅིག་གཅིག་ལ་འགྲེལ་བཤད་རྒྱབ། ཤེས་མཁན་ཚོས་མ་ཤེས་ལ་འགྲེལ་བཤད་རྒྱབ། དེ་ག་ས་ཁ་དེར་ནས་བསྡད་མ་བསྡད་བྱས་ནས་རེད་བ། ཨ་ནི་རྩིས་སྦྱང་མཁན་གྱིས་རྩིས་སྦྱང་། མི་སྐྱ་ཕོ་མོ་དབྱེ་བ་མེད་པ་དེ་འདྲ་བྱས་ཟེར་པདྨ་བཀའ་ཐང་ནང་ལ་འདུག་བ། འོ་དེ་འདྲ་བྱེད་དུས་ད་ངས་སྐད་ཆ་རྡོག་རྡོག་རེད་དེ་ག་རེ་བཤད་ཡོད་རེད་ཟེར་ན། ང་རང་ཚོ་ལ་ཆོས་དང་རིག་གཞུང་རྩ་ཆེན་པོ་ཞེ་པོ་ཅིག་ཡོད་དེ་རེད། ད་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་ལྟ་བུ་རྩ་ཆེན་པོ་ཞེ་པོ་ཅིག་གི་འདི་ཡོད་བསྡད་པའི་སྐབས་དེ་ལ་ང་ཚོ་གིས་མ་འཆུག་པ་བྱས་ནས། དོན་དག་ཁ་ཤས་ཅིག་རེད། དོན་དག་གཅིག་དེ་སོ་སོའི་ཆོས་དང་རིག་གཞུང་དེ་བྱམས་སྙིང་རྗེ་དང་འཚེ་བ་མེད་པའི་ཆོས་དང་རིག་གཞུང་རྩ་ཆེན་པོ་ཞེ་པོ་ཅིག་ཡིན་བསྡད་པ་དེ་ཧ་གོ་ནས་དེ་ཡག་པོ་ཅིག་གང་ཐུབ་ཐུབ་ཀྱི་སློབ་སྦྱོང་སྦྱངས་ནས་ཡག་པོ་ཅིག་ཤེས་པ་གཅིག་བྱས། དེ་གིས་བོད་པའི་ཐུན་མོང་མ་ཡིན་ངོ་བོ་ཟེར་དེ་འདི་རེད། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་སྟོང་ཉིད་རྟོགས་པ་ཤེས་རབ་ད་ག་རེ་ལབ་ཀྱི་ན་དེ་འདྲས་ཀྱི་ཡོད་དེ་ངས་ཤེས་ཡོན་ཡོད་དེ་ངས་འདི་མི་འདི་ད་ང་ཚོ་བོད་པའི་མི་རིགས་ངོ་བོ་འདི་རེད། ངོ་བོ་འདི་རེད། དེ་མིན་པའི་གི་གཅིག་པགས་ཟ་དེ་ཟ་རུ་ད་གཞས་འཁྲབ་དེ་འདི་ཚོ་ཁོ་ཆ་ཤས་དེ་རེད། འདི་གཙོ་བོ་གས་མ་རེད་བ། རིག་གཞུང་གཙོ་བོ་རིག་གཞུང་རིག་པའི་གཞུང་ཟེར་དུས་ནང་བསམ་བློ་གི་གཞུང་འདི་གཅིག་ཡོད་པ་བྱས། དེའི་སྒང་ལ་འཆམ་མཐུན་དེ་ཡག་པོ་ཅིག་ཡོད་ན་འོ་ད་དེ་ནས་ཕར་ལོ་100 200 300་ག་ཚོད་ཕྱིན་ན་བོད་པ་ཤི་གི་མ་རེད། བོད་པ་བསྡད་ཐུབ་ཀྱི་རེད། གང་ཟེར་ན་བོད་པའི་རིག་གཞུང་དེ་ལ་འཛམ་བུ་གླིང་མི་གིས་ཡིད་འཕྲོག་བསྡད་ཀྱི་འདུག་དེ་ལ་རྒྱབ་སྐྱོར་བྱེད་མཁན་མུ་མཐུད་ནས་ཡོང་བསྡད་ཀྱི་རེད། དེ་སྦྱང་མཁན་མུ་མཐུད་ནས་ཡོང་བསྡད་ཀྱི་རེད། ད་དེ་ཚོ་ཡང་མ་སྦྱངས་བྱས་དེ་ཚོ་ཡང་ཕར་མ་སྦྱངས་བྱས་སྐྱོ་རུ་སྐྱོ་རུ་སྐྱོ་རུ་མི་རབས་རེ་རེ་བཞིན་དུ་སྐྱོ་རུ་སྐྱོ་རུ་སྐྱོ་རུ་བཏང་། རེད་བ། ཨ་ནི་ཕྱི་རྒྱལ་མགོ་སེར་གྱི་རྗེས་ལ་རྒྱུགས་ནས་ཁྲ་ཁྲ་ཟིང་ཟིང་ཁོ་རང་རྗེས་ལ་རྒྱུགས་ནས་ད་འདི་ཞེ་པོ་ཅིག་རེད་བསམ་བསྡད་ན། ཁོ་ཚོ་རྩ་ནས་བློ་སྐྱེད་ལེན་ཡ་མེད་ཡོད་མ་རེད། ངས་ཟེར་གི་མེད། ཡག་པོ་དེ་འདྲ་ལེན་ཡ་ཡོད་ཀྱི་རེད་དེ། ད་ང་རང་དེ་རིག་གཞུང་ལ་ཆ་བཞག་པ་ན་ང་ཚོ་རིག་གཞུང་། ད་ངས་དེ་འབོར་ཤོག་བཤད་གི་མེད་ད། ང་ཚོ་རིག་གཞུང་ཆ་བཞག་པ་ན་ངས་རིག་གཞུང་གི་ཏོག་ཙམ་སྦྱངས་ཡོད་རེད། ནུབ་ཕྱོགས་པའི་ཚན་རིག་དང་ལྟ་གྲུབ་པ་ཏོག་ཙམ་སྦྱངས་ཡོད་རེད། ད་ངས་མ་སྦྱངས་ན་ཤེས་གི་མེད་ད། ཁོ་ཚོ་ལྟ་གྲུབ་གཏིང་མ་གཏིང་མ་དང་ཚན་རིག་གི་གཏིང་མ་གཏིང་མ་བསམ་བློ་ག་རེ་བཏང་གི་འདུག་བོད་པའི་རིག་གཞུང་འདི་གཏིང་མ་འདི་བསམ་བློ་ག་རེ་རེད་ཤག་འདི་བསྡུར་ཡོང་དུས། ས་དང་གནམ་གྱི་ཁྱད་པར་ཤོར་ས་རེད། ང་ཚོ་འདི་ཡག་ཡོད་རེད། ད་ཚན་རིག་དང་འཕྲུལ་ཆས་ཀྱི་ཁྲ་ཁྲ་ཟིང་ཟིང་བཟོ་ཡི་འདི་ཚོ་ཁོ་ཚོ་མཁས་པ་ང་ཚོ་མི་འདུག་བ། ད་ཡིན་ན་དེ་ཁྲ་ཁྲ་ཟིང་ཟིང་དེ་དགོས་པ་དེ་འདྲས་ཡོད་རེད་དེ། དེའི་རྗེས་ལ་རྒྱུགས་དྲགས་ན། ཨེ་ནི་སོ་སོའི་ངོ་བོ་དེ་བརླག་ཨེ་ནི་འཕྲུལ་ཆས་ཀྱི་རྗེས་ལ་རྒྱུགས་བསྡད་ན་ཆོས་སུ་འདུག་གས། ད་དྲང་པོ་བཤད་ན། ང་ཚོ་རྩ་ཆེ་ཤོས་འཛིན་ཡས་དེ་མི་གི་ངོ་བོ་འཛིན་ཡས་དེ་རེད་བ། ལྷག་པར་དུ་བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་འཛིན་ཡས་དེ་རེད་བ། འོ་དེ་བྱེད་དུས་ད་ངས་སྐད་ཆ་རྡོག་རྡོག་དེ་རིང་ཁྱེད་རང་ཚོ་སེམས་ལ་ད་ ད་ཆོ་མི་འདུག་བསམ་ན་ད་སོ་སོ་རང་དབང་ལ་གཡུག་བཞག་ན། ཆོ་འདུག་བསམ་ན་ཐུགས་ལ་བཞག་དགོས་ཡས་དེ། བོད་པའི་ཆོས་དང་རིག་གཞུང་འདི་ང་དུས་ཚོད་མེད་སྦྱང་ཡས་དུས་ཚོད་མེད་ཟེར་རྩ་ནས་ལབ་ཡས་ཡོད་མ་རེད་ད། ང་ད་ལོ་ཆེན་པོ་ཐོན་སོང་དེ་མིག་གིས་ཞེ་དྲག་མཐོང་མི་འདུག་སྦྱང་དུས་རྩ་ནས་ལབ་ཡས་ཡོད་མ་རེད་ད། དེ་ཚོ་ཚང་མ་ཨིན་ཇི་སྐད་མ་སོང་ན་ཨེགས་ཀིའུ་སི་རེད། ཧིན་དི་གི་བེ་ན་ལབ་དོ་བེ་ན་རེད་མ་གཏོགས་གི། ཁོ་དཔེ་དེ་མིག་གིས་ཞེ་དྲག་མཐོང་གི་མེད་ན་དེ་བ་ཅིག་ལ་སྐུ་མཁྱེན་ཏོག་ཙམ་སྐར་མ་5་ཙམ་ཅིག་འགྲེལ་བཤད་རྒྱབ་རོགས་ལབ་ནས་རྒྱབ་མཁན་རག་གི་རེད། ཀློག་ཤེས་ཀྱི་མེད་ན་གློག་ཀླད་སྐར་མ་50་ཙམ་ཀློག་རོགས་བྱེད་ལབ་སྟེ་ཁྱོད་རང་ཚོ་གུ་རུབ་ཆུང་ཆུང་དེ་འདྲ་བཟོས་ནས། ཆོས་ཀྱི་གྲོགས་པོ་ཟེར་བ་དེ་འདྲ་ལ་བྱེད་དགོས་རེད། དེ་ག་ཟེར་སྐད་ཆ་བཤད་ནས་ངག་བཅད་བཤད་དེ་ཁོ་ཡོང་ད་ཡོང་གི་རེད་བ། ད་ང་ཚོ་ཚང་མ་སངས་རྒྱས་མ་རེད་དེ། ཡིན་ན་འདི་ཕུགས་རྒྱང་རིང་པོ་གས་ཕན་གྱི་མ་རེད་བ། དེ་འདྲས་ཀྱི་ཚོགས་པ་ཆུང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 ་དེ་སློབ་སྦྱོང་རང་སྦྱང་ཡས་ཀྱི་ཚོགས་པ་དེ་འདྲ་ཆུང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 ་བཟོས་ནས་དགོན་པ་འདི་ཚོ་ཡོད་རེད། འདི་ཚོ་ནང་ལ་ཚོགས་ཆོག་གི་རེད། སོ་སོ་སོ་ཤག་ལ་ཚོགས་ཆོག་གི་རེད། རེད་བ། དེ་འདྲས་བྱས་ནས་མི་རིགས་འདི་ཤེས་ཡོན་ཡོད་བསྡད་མཁན། འཇོན་ཐང་ཡོད་བསྡད་མཁན། སེམས་པ་བཟང་པོ་ཡོད་བསྡད་མཁན། ད་དེ་འདྲས་ཅིག་བཟོ་དགོས་རེད། ད་རྒྱལ་བ་རིན་པོ་ཆེ་དགོངས་བཞེད་དེ་རང་རེད།